རླུང་འཕྲིན་ཁང་གི་བུད་མེད་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ང་ལས་རིམ་འདིའི་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། སྤྱི་ཟླ་11གི་ཚེས་25དེ་བཞིན་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་བུད་མེད་ཚོ་དྲག་སྤྱོད་སྤོང་བའི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་རེད། ཉིན་མོ་དེ་དང་འབྲེལ་བའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་དང་ལྷན་དུ་ཉིན་མོ་དེ་དང་འབྲེལ་བའི་སྐོར་ལ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས། ཐོག་མ་དེ་ཡིན་ད་ཅིག་ད་རིང་ནས་བྱས་རྗེས་ད་ཅིག་འཛམ་གླིང་ཁྱོན་ཡོངས་ལ་བུད་མེད་ཚོ་དྲག་སྤྱོད་སྤོང་བའི་ཉིན་མོ་ཞེས་སྲུང་བརྩི་ཞུས་གནང་གི་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་ལྟར་རེ་བཞིན་དེ་ལ་བརྗོད་གཞི་དམིགས་བསལ་ཅིག་བདམས་ཡ་དང་དེ་ལ་ཉི་མ་16གི་རིང་ག་ལས་འགུལ་སྤེལ་གནང་ཡ་ཞིག་འདུག་བྱས་ཙང་ད་ལོ་གི་བརྗོད་གཞི་དེ་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་ཉི་མ་16འདི་ནང་ལོགས་ཡང་རྣམ་པ་ཚོས་དམིགས་བསལ་གྱི་ལས་འཆར་ག་རེ་སྤེལ་གནང་ཡ་ཡིན་ན། སྤྱི་ཟླ་11ཚེས་25བྱོས་ར་དེ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ང་ཚོ་བུད་མེད་ལ་ཨ་ནི་དྲག་སྤྱོད་དང་ཕྲུ་གུ་ལ་དྲག་སྤྱོད་སྤོང་ཡས་ཀྱི་ཉིན་མོ་ལ་ནི་སྲུང་བརྩི་བྱས་དང་བྱེད་མུས་ར། ཨ་ནི་ད་འདི་ཨིན་སྐད་དུ་བྱས་ན་Elimination of Violence Against Women ལབ་ནི་ར། འདི་ཉིན་མོ་དེ་ལ་སྲུང་བརྩི་གནང་གི་འདུག་འདི་དང་མཉམ་དུ་བྱས་ནས་ཨ་ནི་ཉི་མ་16འདི་རིང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་བཙན་དབང་དང་རྩུབ་སྤྱོད་རིགས་ལ་ཨ་ནི་འགོག་ཐབས་བྱེད་ཀྱི་ཨ་ནི་ལས་འགུལ་མ་འདྲ་ཞིག་སྤེལ་བསྡད་པས། ད་འདི་ཨིན་སྐད་དུ་ནི་ཞུ་བ་ཡིན་ན་ནི་16 Day of Activism Against Violence Against Women ལབ་ཀྱི་འདུག་ར། བྱས་ཙང་དེ་འདྲའི་གི་ད་ང་ཚོ་ལས་འགུལ་འདི་སྤེལ་བྱས་ཨ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་ཐེངས་མ་གསུམ་པ་འདྲ་བོ་ཆགས་ཀྱི་འདུག་ར། འདི་སྲུང་བརྩི་གནང་བྱས་ར། ད་འདི་ཕྱོགས་གཅིག་ནས་ང་རང་ཚོའི་ནས་བི་ནི་གདུང་སེམས་མཉམ་སྐྱེད་ཅིག་ཡིན་པ་མཚོན་དགོས་ར། ང་རང་ཚོའི་གི་སྤྱི་ཚོགས་འདི་བི་ནི་ད་གཞན་དང་མ་འདྲ་བ་ཞིག་རེད་བསམ་གྱི་མི་འདུག་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་གནད་དོན་འདི་ཡོང་གི་ཡོད་ཙང་། བྱས་ཙང་ང་ཚོའི་གི་འཛུལ་ཞུགས་གནང་ཡ་དེ་གལ་ཆེན་པོ་ཞིག་མཐོང་ཙང་ཨ་ནི་ད་ད་ལོ་འདྲ་བོ་ཞིག་ན་ཨ་ནི་འདི་གི་ད་ལས་འགུལ་འདི་གི་ཨ་ནི་བརྗོད་གཞི་ག་རེ་ཞིག་ལབ་ན་ཨ་ནི་ང་ཚོ་བུད་མེད་ལ་ཨ་ནི་རྩུབ་སྤྱོད་དང་དྲག་སྤྱོད་འཚེ་བ་འགོག་ཐབས་ཀྱི་མཉམ་མཐུན་གྱི་ལས་འགུལ་ལབ་ཞུ་ར། ད་Unite ལབ་ཞུ་ར། Activism to End Violence Against Women ལབ་ཡོད་ར། བྱས་ཙང་ད་དེ་དང་སྟབས་བསྟུན་བྱས་ཨ་ནི་ད་ཚན་པའི་ངོས་ནས་ཨ་ནི་ང་ཚོ་གི་ད་ནམ་ཞག་རྒྱུན་དུ་གི་ལས་འགུལ་སྤེལ་བྱས་ར་དེ་མུ་མཐུད་ནས་སྤེལ་གྱི་ཡོད་ར། དཔེར་ཆ་བཞག་ན་ད་སློབ་གྲྭ་ཁག་ཡིན་ནའི་རེད། མཐོ་སློབ་ནང་ལོགས་ལ་ཡིན་ནའི་རེད། ཨ་ནི་གཞིས་ཆགས་ཁག་ནང་ལོགས་ར་ཨ་ནི་ང་ཚོ་གི་ཟུང་འབྲེལ་ཐོག་ནས་ར་ཕ་གི་ལ་ཚོགས་སྡེ་ཁག་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་རེད། བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་པ་ཡོད་རེད། ཨ་ནི་ཡང་ག་ལབ་དགོས་རེད། དེ་འདྲའི་གཞོན་སྐྱེས་འདྲ་ཡོད་རེད། ཁོང་ཚོ་མཉམ་དུ་ང་ཚོ་ཟུང་འབྲེལ་བྱས་བྱས་ཨ་ནི་གཏམ་བརྗོད་འཁྲབ་ཡ་ཡིན་ནའི་རེད་ར། ཨ་ནི་དེ་ག་གོ་རྟོགས་སྤེལ་གྱི་ལས་འགུལ་མ་འདྲ་ཞིག་རིགས་ང་ཚོ་སྤེལ་གྱི་བྱ་ད་འཆར་གཞི་ནང་ཡོད་ར། ཨ་ནི་གཅིག་གལ་ཆེན་པོ་གཅིག་བྱས་སོང་། ད་ལྟ་འདི་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་གི་མི་མང་འཛོམས་ས་ར། ད་ད་ལྟ་ཆ་འདྲ་ན་ང་ཚོ་སྒོར་གཞས་འཁྲབ་ཡ་དེ་ད་མང་པོ་ཅིག་གིས་དོ་སྣང་སྤྲད་དེ་ཅིག་ཆགས་ཀྱི་ཡོད་དུས་ང་ཚོ་སྒོར་གཞས་འཁྲབ་སའི་དེ་ཚོའི་ནང་ལོགས་ལ་ང་ཚོ་གི་ཨ་ནི་ཚན་པ་དང་ཨ་ནི་ང་ཚོའི་གི་ད་ལྟ་བུད་མེད་རོགས་པའི་འབྲེལ་ལམ་ཡོད་ར། ཁོ་རང་ཚོ་མཉམ་དུ་ལ་ཟུང་འབྲེལ་བྱས་བྱས་ཨ་ནི་ཕ་གི་ལ་འགྲོ་བྱས་ཨ་ནི་མི་མང་ལ་ང་ཚོ་དེ་འདྲའི་གང་གོ་རྟོགས་སྤེལ་ར། ཨ་ནི་ང་ཚོའི་གི་ག་ལབ་དགོས་རེད། ང་ཚོ་ད་དམ་བཅའ་ལེན་ཡ་ལེགས་ད། ད་ཨིན་སྐད་ཐོག་ནས་ཞུས་ན་pledge ལེགས་ར། pledge ལེན་ཡ་ད་དེ་ཉིན་མོ་དང་འབྲེལ་བྱས་ར། ཨ་ནི་དེ་ཉི་མ་16འདིའི་ནང་ལོགས་ལ་དམིགས་བསལ་གྱི་བུད་མེད་ལ་འཚེ་བ་དང་དེ་འདྲའི་སྤོང་ཡ་ཆེད་དུ་ར། ཨ་ནི་སོ་སོའི་ངོས་ནས་དམ་བཅའ་ག་རེ་ལེན་གྱི་ལེན་དེ་ལ་སོགས་པ་གི་ད་ལས་འགུལ་རིགས་མང་པོ་ཞིག་ང་ཚོ་གི་ད་ལྟའི་སྤེལ་འཆར་གཞི་ནང་ཡོད་རེད་ལགས། རེད། ད་ཅིག་ཚེ་རིང་སྐྱིད་ལགས་གསུངས་སོང་། ད་ཉི་མ་16འདི་དངོས་གནས་འདུག་ལྟ་ན་ད་ཅིག་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་གནང་ཡ་རེད་ཤག་ཡིན་པ་ཡིན་ནའི་ད་ད་རིང་གི་ཉིན་མོ་འདི་གི་བརྗོད་གཞི་འདི་ནང་ལོགས་ལ་བུད་མེད་ཚོ་དྲག་སྤྱོད་སྤོང་ལབ་དུས་ཙམ་པ། སྤྱིར་བཏང་གི་དྲག་སྤྱོད་ལབ་དུས་ཙམ་པ་ཕོ་མོ་ག་འདྲ་ཅིག་ཡིན་ནའི་རེད། མི་སུ་འདྲ་ཅིག་ཡིན་ནའི་དྲག་སྤྱོད་ཡོང་སྲིད་པ་རེད། ཡིན་པ་ཡིན་ནའི་བུད་མེད་འདི་གྱད་ལ་དྲག་སྤྱོད་མང་བ་ཡོང་དགོས་ཡ་གི་དཀའ་ངལ་ཡིན་ནའི་རེད། སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཅིག་གི་འོག་ནས་ཡོང་དགོས་རེད་དེ། བུད་མེད་ཚོ་ལ་དྲག་སྤྱོད་མང་བ་ཡོང་དགོས་ཡ་དེ། ལའོ། ད་འདི་ད་གལ་ཆེན་པོ་ཞིག་དྲི་བ་འདི་གལ་ཆེན་པོ་ཆགས་ཡོད་བསམ་གྱི་འདུག་ར། ད་འདི་བུད་མེད་ལ་དྲག་སྤྱོད་སྤོང་དགོས་ཡ་གི་ལ་ག་ཅི་ནི་ལ་རེད་ལ་ཡ་བརྗོད་ར། ད་འདི་ག་ལབ་དགོས་རེད། ང་ཚོའི་རྒྱལ་སྤྱིའི་གི་གནད་དོན་གལ་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་འདིའི་ནང་ལོགས་ལ་བི་ནི་འདི་གལ་ཆེན་པོ་ཆགས་ཀྱི་འདུག་ར། ད་འདི་ད་དཔེར་ཆ་བཞག་ན་ང་ཚོ་ད་ལྟ་ཚན་པའི་ངོས་ནས་ཨ་ནི་ན་ནིང་ལོ་ང་ཚོ་གི་ཉམས་ཞིབ་ཅིག་གནང་ཡོད་ར། ཉམས་ཞིབ་འདི་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བཙན་དབང་དང་རྩུབ་སྤྱོད་རིགས་ཀྱི་གནས་བབ་ག་འདྲ་རེད་ཤག་ལབ་ཡ་བརྗོད་ར། ད་འདི་སྤྱིར་བཏང་གི་ང་ག་ལབ་དགོས་རེད། མི་མང་དེ་ཉུང་ཉུང་ཞིག་མ་གཞི་ང་ཚོ་བྱེད་ཐུབ་ཡོད་མ་རེད་དེ། ཡིན་འདི་ནང་ལོགས་ལ་གསལ་པོ་ཅིག་ད་ག་རེ་ཐོན་ཐུབ་ཀྱི་ཡོད་ལབ་ན། ཨ་ནི་ང་ཚོ་མི་མང་ད་བརྒྱ་ཆ་49ཅིག་གིས་ག་རེ་ཁས་ལེན་གནང་གི་འདུག་ལབ་ན། གནད་དོན་འདི་ང་ཚོ་སྤྱི་ཚོགས་ནང་ལ་ཡོད་པ་བྱས་ར། འདི་མ་ཟད་ཨ་ནི་བརྒྱ་ཆ་85གིས་ཨ་ནི་ག་བསམ་གྱི་འདུག་ལབ་ན། བུད་མེད་འདི་ད་དེ་འདྲའི་རིགས་ལ་ནི་དཀའ་ངལ་རིགས་ནང་ལ་ཚུད་ཡས་ཀྱི་ཉེན་ཁ་མང་ང་ཡོད་པ་བྱས་ར། བརྒྱ་ཆ་56ཅིག་གིས་ག་རེ་ལབ་ཤག་ལབ་ན། ཨ་ནི་འདི་དཀའ་ངལ་འདི་ཨ་ནི་མང་ཆེ་ཅིག་གིས་ཨ་ནི་ཁ་ཁུ་སིམ་པོ་བྱས་ནས་མྱོང་བསྡད་ཡ་ཅིག་རེད། ཞུ་གཏུག་མ་བྱེད་ཡ་ཅིག་ར། ཨ་ནི་བརྒྱ་ཆ་97གིས་ག་ལབ་ཤག་ལབ་ན། ད་ང་ཚོ་སྤྱི་ཚོགས་ནང་དེ་འདྲའི་གླེང་མོལ་མང་ཙམ་བྱེད་དགོས་འདུག་དེ་འདྲའི་གི་གནད་དོན་འདི་ནི་ཨ་ནི་ང་ཚོ་མེད་པ་ནང་བཞིན་བྱས་ནས་ཁ་བཙུམ་ནས་བསྡད་ཡ་མེད་པ་བྱས་གླེང་མོལ་མང་ཙམ་བྱེད་དགོས་འདུག་ལབ་ཤག་ར། བྱས་ཙང་ད་དེའི་གི་ཨ་ནི་ད་ང་རང་ཚོ་གི་གལ་ཆེན་པོ་ཅིག་ག་རེ་ད་ང་ཚོ་གི་ག་ལབ་དགོས་རེད། བསམ་བཏང་ཕྱོགས་དང་ང་ཚོ་གི་ལམ་ལུགས་ཅིག་ལབ་ར། སྤྱི་ཚོགས་ཀྱི་ཆགས་སྟངས་ཅིག་ར། འདི་ལ་ཤུགས་ཆེན་པོ་ཞིག་དྲི་བ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ང་ཚོའི་འཛམ་བུ་གླིང་ཁོ་རང་ད་སྤྱིར་བཏང་གི་འཛམ་བུ་གླིང་ཁོ་རང་ཡོད་ར། ང་ཚོ་གི་ལམ་ལུགས་འདི་ལ་ཨ་ནི་ང་ཚོ་གི་ཨ་ནི་ཕོ་ཚོས་སྐྱོང་བའི་ལམ་ལུགས་ལབ་ཀྱི་འདུག་ད་ཨིན་སྐད་ཐོག་ནས་ཞུས་ན་patriarchal ལབ་ཀྱི་འདུག patriarchal society ལབ་དུས་ཙམ་པ་དེ་འདྲའི་གི་ལམ་ལུགས་ཤིག་ནང་ང་ཚོ་གནས་ཡོད་དུས་ར། ཨ་ནི་ལམ་ལུགས་འདིའི་ནང་ལོགས་ལ་སྤྱིར་བཏང་གི་ལམ་ལུགས་འདི་གི་ལྟ་ཕྱོགས་ག་འདྲ་རེད་ལབ་ཡིན་ན། ཨ་ནི་སྐྱེས་པ་འདི་ཚོ་ཏོག་ཙམ་ཅིག་ཁེ་ཡོད་པ་བྱས་ར། ཨ་ནི་འདི་ནང་ལོགས་ལ་སྐྱེས་པ་མིན་པ་ད་རྟགས་གཞན་པ་དེ་འདྲ་ཡོད་ར། བུད་མེད་ཡིན་ནའི་རེད། ཨ་ནི་མ་ནིང་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད་ར། དེ་ཚོ་ལ་ཨ་ནི་དྲག་སྤྱོད་མང་ང་ཡོང་ཐུབ་ཡས་དང་། དེ་ཚོ་དྲག་སྤྱོད་བྱེད་པ་དེ་ཚོ་ཨ་ནི་ག་ལབ་རེད། འདི་རང་བྱུང་ཡིན་པ་འདྲ་བོ་ཅིག་ར། དེ་འདྲས་ཡོང་གི་ཡོད་པ་ཅིག་ཡོད་ར། ད་འདི་གི་བསམ་བཏང་ཕྱོགས་ཅིག་རེད་བསམ་གྱི་འདུག་ར། འདི་གཙོ་བོ་འདི་ང་ཚོ་གི་ཨིན་སྐད་ཐོག་ནས་ཞུས་ན་mindset ལབ་ཀྱི་འདུག་འདི་བསམ་བཏང་ཕྱོགས་ཅིག་ཆགས་ཀྱི་ཡོད་དུས། ཨ་ནི་དམིགས་བསལ་སྐྱེས་པ་བྱས་ན་སོ་སོའི་གི་བཟའ་ཟླ་དང་སོ་སོའི་གི་རོགས་པ། ཨ་ནི་སོ་སོའི་གི་ཨ་མ་ར། སོ་སོའི་གི་སྤུན་ཀྱག་བུ་མོ་ཡོད་རེད། གཅུང་མོ་ཡོད་རེད། སོ་སོའི་གི་རྨོ་མོ་ཡོད་རེད་ར། སོ་སོའི་གི་གྲོགས་མོ་ཡོད་རེད། འདི་ཚོ་ལ་སོ་སོའི་བསམ་བཏང་སྟངས་ག་འདྲ་རེད་ཤག་ར། སོ་སོ་སོ་བསམ་བཏང་སྟངས་ག་འདྲ་རེད་ཤག་སོ་སོ་སྐྱེས་པ་བྱས་ནས་སོ་སོ་བསམ་བློ་ག་འདྲ་བཏང་གི་འདུག་ར། ཨ་ནི་འདི་གཅིག་པོ་མིན་པ་སོ་སོའི་གི་ནམ་ཞག་རྒྱུན་དུ་སྤྱོད་ལམ་ག་འདྲ་འཁྱེར་གྱི་འདུག་གནད་དོན་འདི་འདྲའི་སྒང་སླེབས་དུས་ར། བྱས་ཙང་མཚམས་མཚམས་འདི་ཚོ་སྟོན་ཁག་པོ་ཡོད་རེད། ང་ཚོ་གི་ར་ཕོ་ཚོས་སྐྱོང་བའི་ལམ་ལུགས་ལབ་དུས་ཚིག་དེ་དཔེ་ཁ་ལྗིད་ཁོག་ཚ་པོ་རེད་བརྗོད། ཡིན་ནའི་ང་ཚོ་སྟོན་ཡོད་ལབ་ན་སྟོན་ཡོད་མ་རེད། དེ་ག་ཡོད་ལ་ང་ཚོའི་བསམ་སྟངས་ཕྱོགས་ན་ཡོད་རེད། ང་ཚོ་གི་བྱེད་སྟངས་ན་ཡོད་རེད། ང་ཚོ་གི་མིག་དཔེ་སྟོན་སྟངས་ན་ཡོད་རེད། ང་ཚོ་གི་མི་ལ་ཨ་ནི་མི་མཉམ་དུ་ལ་ཨ་ནི་འབྲེལ་བ་བྱེད་སྟངས་ན་ཡོད་རེད། བྱས་ཙང་ང་ཚོ་དྲག་སྤྱོད་དེ་དེ་འདྲས་བྱས་ནས་སླེབས་ཡོད་རེད་བསམ་གི། ལགས་རེད། ཚེ་སྐྱིད་ལགས། ད་ད་ལྟ་ཁྱེད་རང་གིས་གསུངས་སོང་། སྤྱི་ཚོགས་ཁོ་རང་ནང་ལོགས་བསམ་བཏང་སྟངས་ཡིན་ནའི་རེད། སྤྱི་ཚོགས་ཁོ་རང་རྦད་དེ་ད་བུས་སྐྱོང་བའི་ད་སྤྱི་ཚོགས་ལབ་ནས་འགོ་ཁྲིད་པའི་སྤྱི་ཚོགས་རུ་ཆགས་བསྡད་ཡོད་ར། དེ་འདྲའི་གི་སྤྱི་ཚོགས་གཅིག་ནང་ལོགས་ད་ཡང་རྣམ་པ་ཚོས་དོན་བྱས་ད་དེ་ལ་ད་ཅིག་ག་ལབ་དགོས་རེད། གདོང་ལེན་བྱས་ཡིན་ནའི་རེད། ད་ཅིག་བུད་མེད་ཀྱི་ཐོག་ལས་འགུལ་སྤེལ་གནང་དགོས་རེད། ཨ་ནི་ཅིག་ལས་འགུལ་ཙམ་མ་ཡིན། ཨ་ནི་ཅིག་ག་ཞུ་དགོས་རེད། དཀའ་ངལ་དེ་འདྲ་འཕྲད་པའི་སྐབས་སུ་རྣམ་པ་ཚོ་མདུན་ལ་དོན་བྱས་ཕྱག་ལས་གནང་དགོས་རེད་པ། དེ་འདྲའི་གནང་དུས་ཙམ་པ་སྤྱི་ཚོགས་ཀྱི་ཁྲོད་ནས་ཡང་རྣམ་པ་ཚོ་ལ་ཅིག་དཀའ་ངལ་ཡིན་ནའི་རེད། གདོང་ལེན་བྱེད་དགོས་ཡ་གི་ཅིག་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་དེ་ནང་ལོགས་ནས་ཁ་ཤས་ཤིག་གསུངས་ན་ག་འདྲ་ཡིན་ན། རེད། ད་སྤྱིར་བཏང་གི་ང་ཚོ་ད་ལྟ་ང་རང་ཚོ་ཡི་ད་ལྟ་བཀའ་མོལ་གནང་བསྡད་ཀྱི་བརྗོད་གཞི་དེ་མང་ཆེ་ཅིག་སྤྱོད་ལམ་སྒང་སླེབས་ཀྱི་ཡོད་དུས་ར། དེ་ཨ་ནི་དཔེ་སྒེར་ལ་སྒེར་གྱི་ཨ་ནི་བསམ་ཚུལ་དང་སྒེར་གྱི་ཚོར་སྣང་དང་སྒེར་གྱི་མྱོང་ཚོར་ལ་ཤུགས་ཆེན་པོ་འབྲེལ་བ་ཡོད་བསམ་གྱི་འདུག་ར། བྱས་ཙང་ང་ཚོ་དཀའ་ངལ་ལ་སྐད་ཆ་དེ་འདྲའི་སྒང་ལ་བཤད་དུས་མཚམས་མཚམས་ཁ་ཤས་ཀྱིས་དཔེ་འདོད་པ་མ་ཁེངས་ཡ་དང་ར། ཁ་ཤས་ཀྱིས་དེ་འདྲས་ཡིན་ན་བསམ་ཡ་དེ་འདྲས་ཀྱི་ག་ལབ་དགོས་རེད། བསམ་ཚུལ་སླེབས་ཀྱི་རེད། ཨ་ནི་འདི་ནང་བཞིན་གྱི་བྱ་སྤྱོད་མ་འདྲ་མ་འདྲ་ཡོང་སྲིད་ཀྱི་ཡོད་དུས་ཡ། བྱས་ཙང་ད་གལ་ཆེ་ཤོས་དེ་ཨ་ནི་མཚམས་མཚམས་དེ་རེད་ཤག་ད་ག་འདྲས་ལབ་དགོས་རེད། འདི་དཀའ་ངལ་འདི་ད་བུད་མེད་གཅིག་གི་དཀའ་ངལ་མིན་པ་བྱས། འདི་དཀའ་ངལ་འདི་སྤྱི་ཚོགས་ཤིག་གི་དཀའ་ངལ་ཆགས་ཀྱི་ཡོད་དུས་ར། བྱས་ཙང་ང་ཚོ་ཏོག་ཙམ་ཅིག་གུ་ཡངས་ངང་ནས་བསམ་བཏང་ཡ་དང་ར། གནད་དོན་འདི་འདྲའི་ངང་སླེབས་དུས་ང་ཚོ་གི་ད་སྤྱི་ཚོགས་ལ་སླེབས་ཀྱི་ཡོད་དུས་ར། སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཡོད་དུས་ར། མི་གཅིག་ལ་ད་དམིགས་བསལ་གྱི་ད་རིགས་གཅིག་ལ་དེ་འདྲའི་མང་དཀའ་ངལ་འཕྲད་ཀྱི་ཡོད་དུས་ཨ་ནི་བསམ་ཤེས་བྱས་ར། ཉན་བྱོས་ར། ཨ་ལས་ག་ཞིག་ནས་དེ་འདྲ་འཕྲད་ཀྱི་ཡོད་ན། ག་ཞིག་ནས་འདི་ཚོ་རྟག་པར་འདི་ལབ་བསྡད་ཡོད་ན་ལབ་བསམ་ཤེས་བྱས་བྱོས་ར། འདི་ཨ་ནི་ང་ཚོ་མཚམས་མཚམས་ཏོག་ཙམ་ཅིག་བཟོད་བསྲན་ལབ་ར། དེ་ཏོག་ཙམ་ཅིག་བཟོད་བསྲན་འདི་ང་ཚོ་མཚམས་མཚམས་མེད་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ར། སྤྱིར་བཏང་ཡར་རྒྱས་ད་འགྲོ་གི་འདུག་བསམ་གྱི་འདུག་ར། ཡིན་ནའི་གལ་ཆེ་ཤོས་དེ་བཟོད་བསྲན་བྱས། ཨ་ནི་མཉམ་དུ་ལ་ཨ་ནི་དེ་འདྲའི་གི་དཀའ་ངལ་དང་གནད་དོན་དེ་འདྲའི་རིགས་ལ་ཨ་ནི་ཏོག་ཙམ་གལ་ཆེན་པོ་བརྩི་ཡ་བྱོས་ར། མཚམས་མཚམས་ཡང་ང་ཚོ་དམིགས་བསལ་གྱི་བཙན་དབང་དང་རྩུབ་སྤྱོད་ལབ་དུས་ཙམ་པ་འདི་སྒེར་གྱི་དཀའ་ངལ་ཡིན་པ་འདྲ་བོ་ཅིག་དང་། དེ་ང་ཚོ་དེ་འདྲའི་དཀའ་ངལ་སྒང་ལ་ང་ཚོ་གི་དོ་སྣང་སྤྲད་ཐུབ་མ་རེད་ལབ་དུས་ཨ་ནི་ཡང་མཚམས་མཚམས་ང་ཚོའི་གི་ཞན་ཆ་ཅིག་མཐོང་གི་འདུག་ར། ཚེ་སྐྱིད་ལགས། དེ་ནས་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་རང་གི་སྒེར་ལ་ད་ཅིག་བུད་མེད་དྲག་སྤྱོད་ཕོག་པ་དེ་འདྲའི་མཉམ་དུ་ང་སྐད་ཆ་བཤད་མྱོང་ཡོད། ཡང་ཅིག་ཁོང་ཚོས་བྲིས་བཞག་པའི་སྙན་ཐོ་དེ་འདྲ་ཡོད་རེད་པ། དེ་ཚོ་ལྟ་མྱོང་། ཁོང་ཚོས་བཤད་བཞག་པའི་བརྙན་ཐུང་དེ་འདྲ་ཡོད་རེད་པ། དེ་ཚོ་ལྟ་དུས་ཙམ་པ་ང་རང་སྒེར་ལ་ཚོར་བ་ག་རེ་སླེབས་སོང་ལབ་ན། སྤྱི་ཚོགས་ནང་ལོགས་ལ་ད་དྲག་སྤྱོད་ལབ་དུས་ཙམ་པ་དྲག་སྤྱོད་བཏང་མཁན་གཅིག་དང་དྲག་སྤྱོད་ཕོག་ཡུལ་གཅིག་ཡོད་རེད་པ། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དྲག་སྤྱོད་བཏང་མཁན་དེ་ལ་སྐྱོན་བརྗོད་བྱས་མ་བྱས་པ་བྱས། དྲག་སྤྱོད་ཕོག་མཁན་གྱི་ད་ཅིག་གང་ཟག་དེ་ལ་སྐྱོན་བརྗོད་བྱས། དཔེར་ན་བྱས་ན་ཅིག་བུད་མེད་ཅིག་ལ་དྲག་སྤྱོད་ཕོག་ཡོད་ན། བུ་མོ་མོ་རང་གི་སྤྱོད་པས་འགྲིག་ཡོད་མ་རེད། མོ་རང་གི་ཅིག་སྐད་ཆ་བཤད་སྟངས་ནོར་རེད་ལབ་ཡ་མ་གཏོགས་པའི། བཏང་མཁན་དེ་ལ་ཁོའི་བྱེད་སྟངས་དེ་ནོར་རེད་ད། མི་དེའི་བྱེད་སྟངས་ནོར་རེད་ལབ་ཡ་དེ་དེ་བཤད་མཁན་ཉུང་ཉུང་ཞིག་འདུག་དེ་འདྲའི་ཙམ་པ་དེ་འདྲའི་གི་བསམ་བློ་ཅིག་དེ་ང་ཚོས་ད་ཅིག་ག་ལབ་དགོས་རེད། སྤྱི་ཚོགས་ནང་མེད་པ་བཟོ་ཡ་ཡིན་ནའི་རེད། སྤྱི་ཚོགས་ལ་གོ་རྟོགས་སྤེལ་དགོས་ན་ག་འདྲས་བྱས་ནས་སྤེལ་དགོས་རེད་དེ། ད་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་victim blaming ལབ་ཀྱི་རེད་པ། བྱས་ཙང་འདི་ཨ་ནི་ད་དངོས་གནས་ང་ཚོ་སྤྱི་ཚོགས་འདི་གི་གནས་བབ་སྟོན་དགོས་རེད་བསམ་གྱི་འདུག་ར། བྱས་ཙང་འདི་ད་ང་ཚོ་དོར་ཡ་ཆེད་དུ་ར། འདི་ནི་དཀའ་ངལ་སེལ་ཡ་ཆེད་དུ་ད་གལ་ཆེ་ཤོས་འདི་ཨ་ནི་དཀའ་ངལ་འཕྲད་བསྡད་མཁན་གང་ཟག་འདི་ལ་ཡིད་ཆེས་བྱས། ད་ང་ཚོ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ག་ལ་མཚམས་མཚམས་ང་ཚོ་གི་ད་རང་ད་ལྟ་ཁྱེད་རང་དྲི་བ་དེ་ང་ཚོ་ཁོ་རང་ཚོ་ལ་སྐྱོན་བརྗོད་མང་པོ་བྱས་ཚེ་ཨ་ནི་ཁོ་ཚོ་ད་མཚམས་མཚམས་ང་ཚོ་གི་ད་ཚིག་གཞན་ཚོ་ནི་སྨྱོན་མ་རེད་འགྲོ་ལབ་ད་མཚམས་མཚམས་ཨེ་འདྲ་འགྲོ་ཡོད་ར། ད་ཨེ་འདྲ་ལབ་དུས་སྙིང་རྗེ་ གང་ཟག་གཅིག་གི་འཚོ་བ་ལ་ང་ཚོ་གི་དཔེ་ད་གུས་བརྩི་མ་བྱེད་རེད་བསམ་གྱི་འདུག་ར། བྱས་ཙང་ང་ཚོ་གི་གལ་ཆེ་ཤོས་དེ་ག་རེ་རེད་ལབ་ན་ཨ་ནི་ཁོ་རང་ཚོ་གི་ལབ་རྒྱུ་དེ་ལ་ཡིད་ཆེས་བྱས། ཨ་ནི་ཁོ་རང་ཚོ་ལ་ཨ་ནི་བསམ་བཏང་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་ངོས་ནས་ད་ག་རེ་ག་རེ་བྱེད་དགོས་འདུག་ལབ་ཡས་ཅིག་ཡོད་ར། བྱས་ཙང་ང་ཚོ་ད་གལ་ཆེ་ཤོས་དེ་ད་སོ་སོའི་སྒེར་ནས་འགོ་བཙུགས་བྱས་ཨ་ནི་སོ་སོའི་གི་ཁྱིམ་ར། ཨ་ནི་སྤྱི་ཚོགས་ར། ཨ་ནི་རྒྱལ་ཁབ་དེ་འདྲས་བྱས་ནས་ད་ང་ཚོ་འབྲེལ་བ་ཡོད་ར། བྱས་ཙང་ཅིག་ར། སྤྱི་ཚོགས་འགྲོ་སྟངས་འདི་བྱས་ཙང་འདི་དཔེ་གལ་ཆེན་པོ་ཆགས་པ་རེད། བྱས་ཙང་ང་ཚོ་གི་གཞུང་གི་སྲིད་ཇུས་ཡིན་ནའི་རེད་ར། ཨ་ནི་ང་ཚོ་གི་གཞུང་གི་ལམ་ལུགས་ཡིན་ནའི་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོས་ཀྱི་དོ་སྣང་སྤྲད་ནས་འདི་ཚང་མས་ཀྱི་ཤུགས་རྐྱེན་ཅིག་ཡོད་རེད་བསམ་གྱི་འདུག་ར། བྱས་ཙང་འདི་མ་བྱུང་བ་ཡིན་ན་ཨ་ནི་ང་ཚོ་ཡང་ཨིན་སྐད་ཐོག་ནས་Culture of Silence ལབ་ཅིག་འདུག་འདི་སླེབས་ཀྱི་དཔེ་ཉེན་ཁ་ཡོད་ར། བྱས་ཙང་འདི་ཡོད་ན་ཡང་མཚམས་མཚམས་ང་ཚོ་སྤྱི་ཚོགས་ནང་ཡོད་མ་རེད་ལབ་འགྲོ་སྟངས་ཡོད་ར། ད་ང་ཚོ་ཞུ་གཏུག་བྱེད་མེད་པ་ཙམ་གྱིས་ཡང་འདི་འདྲའི་དཀའ་ངལ་འདི་མེད་པ་ཁྱབ་དགོས་མ་རེད་བ། རེད་རེད། འོ་འདི། ལགས་རེད། དེ་ནས་ཚེ་རིང་སྐྱིད་ལགས་དེ་ཡིན། ད་ཅིག་ད་གལ་སྲིད་ད་སྟབས་མ་ལེགས་པ་ཅིག་ལ་བུད་མེད་ཅིག་ལ་དྲག་སྤྱོད་ཕོག་པ་ཡིན་ན། ཅིག་བུད་མེད་དེ་གི་ཅིག་ཁྱིམ་ཚང་ཡོད་རེད། མོ་རང་སྤྱི་ཚོགས་ཅིག་ནང་བསྡད་དགོས་ཡོད་རེད། མོ་རང་ལ་ཡང་ཅིག་རྒྱུན་དུ་ནས་སོ་སོའི་སེམས་ནང་གི་སྐད་བཤད་སའི་གྲོགས་པོ་གྲོགས་མོ་ཡོད་རེད། དེ་འདྲའི་གི་དྲག་སྤྱོད་ཕོག་མཁན་བུད་མེད་ཅིག་ལ་བྱུང་པ་ཡིན་ན་མོ་རང་གི་ལ་སྤྱི་ཚོགས་ཡིན་ནའི་རེད། ཁྱིམ་ཚང་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཚོས་གི་རོགས་པ་བྱེད་དགོས་ཡ་ག་རེ་ཡོད་རེད། བྱེད་ཐུབ་ཡ་ག་རེ་ཡོད་རེད། རེད་ད། དེ་འོན་ཏེ་ད་རོགས་པ་བྱེད་ཐུབ་ཡ་ག་ཡོད་རེད་ལབ་ཡ་ཅིག་ཡོད་ར། ད་ཞུ། ཁྱེད་རང་ཚོ་འདི་ག་སློབ་སྦྱོང་བྱེད་དགོས་རེད། ཨེ་འདྲ་ལབ་ཀྱི་མེད་ར། དེ་འདྲའི་དགོས་མ་རེད་བསམ་གྱི་འདུག་ར། གལ་ཆེ་ཤོས་དེ་དང་པོ་ཉན་དེ་ཉན། དེ་འདྲའི་དཀའ་ངལ་འཕྲད་མཁན་དེ་ཚོ་ལ་སོ་སོའི་གི་ཨམ་ཅོག་གཡར་ཡ་ཅིག་ཡོད་ར། ག་ལ་ན་མང་པོ་ཅིག་ལ་དེ་འདྲའི་གང་བཤད་ཀྱི་ཨ་ནི་སྡིངས་ཆ་བར་ཡོད་མ་རེད་ད། མང་ཆེ་གི་དེ་འདྲའི་གང་མ་ལབ་ད་འདི་མ་ལབ་ཁ་བཙུམ། འདི་མ་མི་མ་ལབ་མིང་ཆད་རེད་ལབ་འགྲོ་དང་ར། ཨ་ནི་འདི་མ་ལབ་ད་འདི་ཅག་སེ་ང་ལ་ག་ལ་དེ་འདྲའི་དཀའ་ངལ་ཅིག་ཨོ་བི་སི་ལི་ད་འདི་ཡག་དེ་འདྲ་མ་རེད་བ། སོ་སོ་ལ་བྱུང་རྒྱུ་ཅིག་ར། བྱས་ཙང་དང་ཤོས་དེ་ཨ་ནི་ཁོ་ཚོ་ལ་ད་སྲུང་སྐྱོབ་ལྡན་པའི་ཁོར་ཡུག་ཅིག་བསྐྲུན་ཡས་ར། ང་ཚོ་ཨིན་སྐད་ཐོག་ནས་སེཕ་སི་པེ་སི་ཅིག་དེ་འདྲའི་སྲུང་སྐྱོབ་ཀྱི་ལྡན་པའི་ཁོར་ཡུག་བསྐྲུན་ཐུབ་དུས་གང་ཟག་དེ་ནས་སེམས་ཤུགས་སྐྱེ་ཡས་ཅིག་ཡོད་ར། ཨ་ལས་ང་ལ་བྱུང་རྒྱུ་དེ་ངའི་ནོར་འཁྲུལ་མ་རེད་འདུག་ཨ་ལབ་ནས་ཅིག་ཡོད་ར། བྱས་ཙང་ཁོ་རང་ཚོ་ལ་ངས་དངོས་ཡོད་ནང་བཞིན་ཡིད་ཆེས་བྱེད་ཡས་ཅིག་ཡོད་ར། དེ་གལ་ཆེན་པོ་ཆགས་ཀྱི་འདུག་ར། གཉིས་པ་དེ་ཨ་ནི་ག་འདྲ་ལབ་དགོས་རེད། སོ་སོའི་གི་ད་ག་ལབ་དགོས་རེད། སྤུན་མཆེད་ཡིན་ནའི་རེད། ཆུང་ཆུང་ནས་དེ་ཚོའི་སློབ་སྦྱོང་གནང་བས་ར། ཆུང་ཆུང་ནས་ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་སོ་སོའི་གི་འདི་ལབ་དགོས་མ་རེད་ད། ཆུང་ཆུང་ནས་ང་ཚོ་གི་ད་ག་རེ་ཆོག་གི་རེད་ཆོག་གི་མ་རེད་དེ་འདྲའི་སྒང་བསླབ་ཡས། དེ་འདྲའི་སྒང་བསླབ་ཀྱི་ཡོད་དུས་ཨ་ནི་རྗེས་ནས་ང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་དེ་འདྲའི་སྒང་ལ་ཤུགས་ཆེན་པོ་གི་གུ་ཡངས་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ན་ར། ཨ་ནི་དེ་སྐྱོན་བརྗོད་བྱས་ཏེ་དཔེ་ཉུང་ཉུང་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེ་གཅིག་པོ་མིན་པ་ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་ཁྲིམས་དང་ཁྲིམས་ལུགས་དེ་ཚོ་ཡོད་མེད་ལྟ་ཡས། ཡོད་པ་ཡིན་ན་ཡོད་རྒྱུ་དེ་ཚོ་ཨ་ནི་ཏག་ཏག་ཞིག་འགྲོ་གི་འདུག་མི་འདུག་ལྟ་ཡས་དོ་སྣང་སྤྲད་ཡོད་ར། བྱས་ཙང་ང་ཚོ་གྲོགས་པོ་གྲོགས་མོ་བྱས་ནས་ད་ཆུང་ཙག་བྱས་ན་སོ་སོའི་གི་ད་ག་ལབ་དགོས་རེད། ཉེན་རྟོག་པ་དང་ཨ་ནི་ཡང་མིན་ན་སེམས་ཁམས་འཕྲོད་བསྟེན་ཁང་ལ་ལམ་སྟོན་བྱེད་མཁན་དེ་འདྲ་ཡོད་ར། དེ་འདྲའི་གི་ཨ་ནི་ཁ་པར་ཨང་གྲངས་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་འབྲེལ་བ་བྱས་ནས་འབྲེལ་བ་བྱས་ར། བྱས་ཙང་ང་ཚོ་གི་ཆུང་ཙག་ཡིན་ན་བས་ནི་ང་རང་ཚོ་ཉན་ནས་ར། ལམ་སྟོན་ལ་དེ་འདྲ་མི་གཅིག་ད་མཁས་པ་རང་གི་བྱེད་མ་རེད། སོ་སོས་ཉན་ཅིག་ནས་བས་ནི་འདི་གིས་ང་ཚོ་གང་ཟག་དེ་ལ་ཡོད་ཕན་ཐོགས་ར། འདི་གཅིག་པོ་མིན་པ་ཨ་ནི་ང་ཚོ་གི་རྗེས་ནས་རྒྱ་ཆེ་ས་སྒང་ལ་མང་པོ་ཅིག་བྱེད་ཐུབ་ཡ་ཡོད་རེད་བསམ་གྱི་འདུག་ར། ལགས་རེད། ད་ཚེ་རིང་སྐྱིད་ལགས་གོང་དུ་གསུངས་སོང་། གནས་ཚུལ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་འདི་སྒང་ལ་ག་ཚོད་གང་མང་མང་གིས་གླེང་སློང་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ད་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་ངའི་དྲི་བ་མཐའ་མ་འདི་ཡིན། ཨ་ནི་ཚེ་རིང་སྐྱིད་ལགས་ཡིན་ན་རྒྱ་གར་ལ་སློབ་སྦྱོང་གནང་། དེ་ནས་ཕྱི་རྒྱལ་ལ་སློབ་སྦྱོང་གནང་ཡོད་རེད། དེ་ནས་ཚུར་ཕེབས་བྱས་ད་ཅིག་མི་གཅིག་མི་ཚེ་ནང་ཡིན་ན་སོ་སོ་མདུན་ལམ་ནང་ལས་ཀ་ག་རེ་བྱས་བྱས་འགྲོ་གི་རེད། ཡིན་པ་ཡིན་ནའི་ཚེ་རིང་སྐྱིད་ལགས་ཀྱིས་ཚན་པ་དེ་འདྲས་ཅིག་ནང་ཕྱག་ལས་གནང་། ད་ཕྱག་ལས་གནང་བ་ཙམ་མ་ཟད་ཅིག་མ་སྐུལ་དང་བླངས་ཀྱི་ལས་འགུལ་མང་པོ་ཅིག་བརྩམས་གནང་གི་འདུག་དེ་འདྲ་ཙམ་པ་ཁྱེད་རང་ད་ཅིག་བུད་མེད་ཀྱི་དེ་འདྲས་སྒང་ལ་ཕྱག་ལས་གནང་ཡག་གི་ད་ཅིག་ག་ལབ་དགོས་རེད། སྤོབས་པ་ཡིན་ནའི་རེད། ད་ཅིག་ག་ལབ་དགོས་རེད། སོ་སོ་ལ་སེམས་འགུལ་བྱུང་ཡ་དེ་ག་འདྲས་རེ་བྱུང་ཡིན་ན། ག་འདྲ་ལབ་དགོས་རེད། ང་རང་ཆུང་ཆུང་ནས་དེ་འདྲ་དགོས་ཡོད་འདྲ་ང་དྲན་པ་གསོས་ཀྱི་མི་འདུག་ར། ད་བྱས་ནས་ང་རང་ད་མཐོ་སློབ་འགྲོ་དུས་ར། མཐོ་སློབ་འགྲོ་དུས་ཨ་ནི་དམིགས་བསལ་གྱིས་ད་ང་རང་སློབ་སྦྱོང་དེ་རྩོམ་རིག་ནང་བྱས་ཡོད་རེད་ར། བྱས་ཙང་འདི་ཁོ་རང་ཚོས་ད་ད་ལྟ་རྩོམ་རིག་ནང་གི་རྩོམ་པ་པོ་བུད་མེད་དམིགས་བསལ་གྱིས་ད་ང་ཚོ་མི་རིགས་ནག་པོ་ཡོད་ར། ཁོ་རང་ཚོ་གི་ཨ་ནི་སྒྲུང་དེ་ཚོ་ལྟ་དུས་ཨ་ནི་དཔེ་སེམས་པ་སོ་སོ་སེམས་པ་འདི་ལ་འགྲོ་ཡ་ཞུ་བ་རང་བཞིན་མེད། དེ་འདྲའི་འགྲོ་གི་ད་སོ་སོ་ལ་ག་ལབ་རེད། ང་ཚོ་གི་ག་ལབ་རེད། ད་མིག་དཔེ་ལྟ་ས་འདྲ་བོ་ཅིག་ལབ་ཀྱི་ར། དེ་འདྲའི་འདྲ་བོ་ཅིག་ཤར་དུས་ཨ་ནི་དམིགས་བསལ་གྱིས་ད་འདིར་བཞག་དེ་འདྲའི་ལ་སོ་སོའི་གི་དོ་སྣང་སྤྲད་ན་རེད། དུས་ཚོད་བཏང་ན་རེད། དེ་ཞིག་དུས་ཚོད་འཕྲོ་བརླག་འགྲོ་ཕིལ་བྱེད་མི་འདུག་ར། ཨ་ནི་སོ་སོ་ཡིན་ནའི་བི་ནི་དཔེ་དབྱིངས་ཆེ་དཀའ་ལས་མ་དཀའ་ཡ་འདྲ་བོ་ཡོད་ར། དེ་འདྲའི་འདྲ་བོ་ཅིག་སླེབས་ཡོད་དུས་བྱས་ཙང་ད་གི་དང་ཤོས་ད་ལྟ་སོ་སོ་གི་པར་སོ་ནལ་ཨིན་ཊ་རེ་སི་ཊི་འདྲ་བོ་དེ་རེད་ཤག་ར། ཨ་ནི་འདི་མཉམ་དུ་ལ་ཨ་ནི་ཨ་ལས་ད་སོ་སོ་དེ་འདྲའི་སྒང་ལ་ཡོད་པ་དང་སློབ་སྦྱོང་དེ་འདྲ་ཡོད་པ་ཧ་གོ་ནི་ར། དེ་འདྲའི་སྒང་སློབ་སྦྱོང་བྱས་ཡོད་པ་ཧ་གོ་ནི་ར། སོ་སོ་ཆེན་པོ་ཆགས་དུས་ཨ་ནི་སློབ་སྦྱོང་བྱེད་བྱས་ཨ་ནི་རྗེས་ནས་ཨ་ལས་སློབ་སྦྱོང་འདི་བྱས་ནས་ང་རང་སྤྱི་ཚོགས་ནང་ལོགས་ལ་དེ་འདྲ་དེ་འདྲའི་རིགས་སྒང་ལ་ཞབས་ཕྱི་ཞུ་ཡ་འདུག་ཨ་ལབ་ནི་སོ་སོ་སོ་ད་ག་ལབ་དགོས་རེད་ར། དེ་འདྲའི་མཐོང་དུས་ ཨ་ནི་རྗེས་ནས་ད་སོ་སོ་ལས་ཀ་བྱེད་དུས་ཨ་ནི་ཡང་གཡས་གཡོན་ལྟ་དུས་དེ་འདྲ་གང་ལས་ཀ་བྱེད་མཁན་དཔེ་ཉུང་ཉུང་ཡོད་དུས་ར། ཨ་ནི་ཡང་འདི་གི་མཚམས་མཚམས་ད་དངོས་གནས་ཏོག་ཙམ་ཅིག་སེམས་པ་སྐྱོ་བོ་འདུག་ད་ར། ཡིན་ན་ཡང་སེམས་ཤུགས་འདི་འཕར་གྱི་འདུག་ག་ལབ་ན་དེ་འདྲ་གང་ལ་དཔེ་ལས་ཀ་བྱེད་མཁན་དཀོན་པོ་ཡོད་དུས་ར། ཨ་ལས་ད་དེ་རིང་དངོས་གནས་འོར་དེའི་གནད་དོན་འདི་སྒང་ལ་ང་ཚོ་སྤྱི་ཚོགས་ནས་ད་ཤུགས་མ་འདྲ་ཅིག་རྒྱག་དགོས་འདུག་ཨ་ནི་ང་རང་ངོས་ནས་ད་སོ་སོ་སྒེར་ལ་དཔེ་མང་པོ་ཤེས་ཀྱི་འདུག་ལས་ཀ་འདི་བྱེད་དུས་ར། ཨ་ནི་དཔེ་ཡིད་ཚིམ་པོ་ཡོང་ཡ་བྱོས་ར་སོ་སོའི་མི་ཚེ་འདི། ལགས་རེད། ཨ་ནི་ཚེ་རིང་སྐྱིད་ལགས་ད་དེ་རིང་ང་ཚོའི་བུད་མེད་ལས་རིམ་འདིའི་ཐོག་ཕེབས་བྱས་ད་ཅིག་གནས་ཚུལ་གལ་ཆེན་པོ་འདི་འདྲས་ཅིག་སྒང་ལ་ཁྱེད་རང་གིས་བསམ་ཚུལ་དང་ཨ་ནི་བཀའ་མོལ་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་གི་ཆེ་མི་ལ་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་བུད་མེད་ཀྱི་ལེ་ཚན་འདི་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།